ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ནས་ད་ད་ལྟ་ངས་འདི་པར་རིས་ཁ་ཤས་ཤིག་བཏང་བཞག་ཡོད། ད་འདི་ད་ད་ལྟའི་ང་ཚོའི་ཡུ་རོབ་ཀྱི་གྷི་རིས་ནང་ལོགས་ལ་ད་ད་ལྟ་ཨོ་ལིམ་པིག་གི་རྩེད་འགྲན་གྱི་དཔལ་འབར་ཕར་རྒྱ་ནག་ལ་རྩིས་སྤྲད་ཀྱི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། 2022་དགུན་ཁའི་ཨོ་ལིམ་པིག་ལབ་ཀྱི་རེད་བ། Winter Olympic་2022་ལབ་ཀྱི་འདུག་བ། པེ་ཅིང་བྱས། ནས་ད་འདི་ཁ་སང་ཁོ་ཚོས་ད་ལྟ་བོད་རང་སློབ་ཕྲུག་ཚོགས་པའི་བུ་མོ་གཅིག་དང་ཧོང་ཀོང་དམངས་གཙོ་དོན་གཉེར་བའི་བུ་མོ་གཅིག་གིས་ལས་འགུལ་སྤེལ་བྱས་འདུག་བྱུང་བ་རེད། ད་དེ་རིང་ཁོ་རང་ཚོ་གི་ཕ་གི་ལ་ད་སང་ཉིན་ག་ལབ་དགོས་རེད། གྷི་རིས་ཀྱི་གཟའ་མིག་དམར་ལ་ཕར་རྩིས་སྤྲོད་གནང་ཡ་རེད་འདུག་བ། ད་དེ་རིང་གཟའ་ཟླ་བ་ཡ་གྷི་རིས་ཁོ་རང་ལ་ད་ལྟའི་ཕྱོགས་བཞི་ལ་མེ་སྤར་ཡ་ད་དེ་འདྲ་གི་མཛད་རིམ་བྱེད་ས་རེད། དེའི་འདུག་གནང་བྱས་གྲ་སྒྲིག་བྱེད་ཀྱི་ཡོད་པ་འདྲ། ད་དེའི་བྱས་པའི་སྐབས་སུ་ཡང་ང་རང་ཚོ་སློབ་ཕྲུག་བཞི་འདུག་ངོ་རྒོལ་བརྒྱབ་བྱས་འདུག་ཟིན་གནང་ཤག་དེའི་ནང་ཡ་བུ་མོ་གསུམ་དང་བུ་གཅིག་འདུག་ཟུར་ལ་ཟིན་བྱས་ཉེན་རྟོག་པས་ཀྱིས་བཀག་ཉར་བྱས་བཞག་ཡོད་པའི་གནས་ཚུལ་གཅིག་འདུག་ཐོན་བསྡད་ཀྱི་འདུག་ད་སང་ཉིན་ད་ལྟའི་གཟའ་མིག་དམར་ཡ་འདུག་ད་རྒྱ་ནག་ལ་ཕར་རྩིས་སྤྲོད་བྱས་པའི་སྐབས་སུ་ད་ལྟའི་བོད་རང་སློབ་ཕྲུག་ཚོགས་པས་ཕ་གི་ལ་སྤྱི་བཏང་གསར་འགོད་གསལ་བསྒྲགས་སྤེལ་ཡ་རེད། འདི་དང་འབྲེལ་བྱས་ལས་འགུལ་གཞན་པ་དེ་འདྲས་ད་ཁོང་ཚོ་གིས་སྤེལ་ཡ་གི་འབད་བརྩོན་གནང་གི་ཡོད་ས་རེད། བྱས་ཙང་གི་ད་ང་རང་ཚོ་སྤེལ་ཐུབ་ཀྱི་ཡོད་མ་རེད། ཕ་གིར་འགྲོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་གི་ཁོ་རང་ཚོ་གིས་ད་ལས་འགུལ་ག་རེ་ཅིག་སྤེལ་བ་ཡིན་ན་དེ་བྱ་བ་ལམ་འགྲོ་ཡོང་ཡ་གི་ཨ་ནི་སྨོན་ལམ་རྒྱག་ཡ་རེད། ཨ་ནི་ད་ག་ནང་བཞིན་ད་ལྟ་Students for Free Tibet གི་ཨིན་སི་ཊ་གྷ་རམ་རེད། ངོ་དེབ་རེད། དེ་ཚོའི་ནང་ལ་བྱས་པ་ཡིན་ན་ད་ཁོ་རང་ཚོ་གི་ལས་འགུལ་སྤེལ་རྒྱུ་དེ་ཚོ་གི་བརྙན་ཐུང་བཟོ་འདྲ་དེ་འདྲས་བཀོད་གནང་གི་འདུག་ད་ག་ནང་བཞིན་ང་རང་ཚོ་བོད་པའི་གསར་ཁང་ནང་དེ་འདྲས་ལ་ཏིས་ཏིས་སླེབས་བསྡད་ཤག་དེ་ཚོ་ལ་ཅིག་མཆན་རྒྱག་ཡ་རེད། སེམས་ཤུགས་སྤར་ཡ་རེད། དེ་འདྲས་གང་མང་མང་ཅིག་གནང་ཐུབ་པ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་ད་ག་ནང་བཞིན་ད་ད་ལྟའི་རྒྱ་ནག་ལ་ད་འདུག་སེ་2008་ལོ་ལ་འདུག་སེ་དབྱར་ཁའི་ཨོ་ལིམ་པིག་རྩེས་པ་རེད། ད་ད་ལྟ་2022་ལོ་ལ་དགུན་ཁའི་ཨོ་ལིམ་པིག་རྩེ་ཡོང་དུས་ད་འཛམ་བུ་གླིང་ནང་ལོགས་ནས་ད་ལྟ་རྒྱལ་ས་གཅིག་ལ་རེད་བ། ཨོ་ལིམ་པིག་ཝིན་ཊར་དང་སམ་མར་གཉིས་ཀ་ག་ཅིག་ཨོ་ལིམ་པིག་རྩེ་བ་དེ་ད་རྒྱ་ནག་པེ་ཅིང་ཐེངས་དང་པོ་ཆགས་བསྡད་ཀྱི་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཤག་ད་ག་ནང་བཞིན་ད་ད་ལྟ་གྷི་རིས་ཨོ་ལིམ་པིག་ཚོགས་པས་བཤད་ཡ་བྱས་ན་ལས་འགུལ་ངོ་རྒོལ་ག་འདྲས་མོ་ག་འདྲས་སྤེལ་བ་ཡིན་ནའི། རྒྱ་ནག་ལ་ད་ལྟ་ཨོ་ལིམ་པིག་རྩེ་ཡ་དེ་འཛམ་བུ་གླིང་གི་རྡོག་རྩ་གཅིག་སྒྲིལ་ཡོང་ཡ་གི་ད་མཚོན་དོན་འདྲ་བོ་ཆགས་ཀྱི་ཡོད་ཟེར་ན་ཁོ་རང་ཚོ་དེ་འདྲའི་གི་གསར་འགོད་གསལ་བསྒྲགས་དེ་འདྲའི་སྤེལ་བ་དེ་འདྲའི་བྱུང་ཤག་ནས་ད་ད་ལྟ་གཏམ་བཟང་གཅིག་ཡ་ཁ་སང་ང་རང་ཚོ་གི་བོད་པའི་བུ་མོ་ཚེ་ལྷ་དང་ནི་ཧོང་ཀོང་གི་བུ་མོ་ཇོའི་གཉིས་འདུག་སེ་འཛིན་བཟུང་བྱས་པ་རེད། ད་ད་རེས་ཞོགས་ཀས་གཟའ་ཟླ་བའི་ཞོགས་པ་ཆུ་ཚོད་10་པ་ཡ་འདུག་སེ་གྷི་རིས་ཀྱི་ཁྲིམས་ཁང་ལ་ཕྱིན་བྱས་བྱས། ད་ལྟའི་ཆ་ནས་ཁོ་རང་གཉིས་ཕར་སོ་སོའི་ལུང་པ་ལ་ལོག་ཆོག་གི་ཡོད་པའི་ཆོག་མཆན་འདུག་གནང་ཤག་མཇུག་མ་2022་ཀྱི་སྤྱི་ཟླ་དང་པོའི་ནང་ཡ་ཁོ་རང་གཉིས་ཡང་བསྐྱར་གྷི་རིས་ལ་འགྲོ་བྱས། ང་ཚོས་ད་དེ་court hearing ལབ་ཀྱི་འདུག་བ། ཡང་བསྐྱར་འདུག་སེ་ཁྲིམས་ལ་ཅིག་བསྐྱར་དགོས་ཀྱི་ཡོད་པ་འདྲ། དེ་འདྲས་ཀྱི་ད་ལས་འགུལ་ཅིག་སྤེལ་ཤག་ད་ལྟའི་ཆ་ནས་ད་ཁོ་རང་གཉིས་ལ་ཉེས་ཆད་དམིགས་བསལ་གྱི་དེ་འདྲས་གང་ཡང་ཕོག་མེད་པའི་གཏམ་བཟང་གནས་ཚུལ་ཅིག་འདུག་སེ་འབྱོར་བསྡད་ཤག་བྱས་ཙང་གི་ད་ང་རང་ཚོ་ཚང་མས་ད་ལྟའི་ད་2022་ཀྱི་ཨོ་ལིམ་པིག་དེ་རྒྱ་ནག་ལ་རྩེ་ཡ་བྱས་བྱས། ད་བོད་རང་དབང་སློབ་ཕྲུག་ཚོགས་པའི་ངོས་ནས་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད་ལ། ད་ལྟ་ཡང་མུ་མཐུད་ནས་ཁོ་རང་ཚོ་གི་གོ་སྐབས་ཚང་མ་མ་ཤོར་བ་བྱས་བྱས་ལས་འགུལ་སྤེལ་གནང་གི་ཡོད་རེད། དེ་ཡང་ང་རང་ཚོ་སློབ་ཕྲུག་ཡིན་ནའི་མིན་ནའི་སོ་སོའི་ས་གནས་ལ་ལས་འགུལ་སྤེལ་གྱི་ཡོད་པ་ཡིན་ན་ཡང་དུ་བ་ལ་ཅིག་ཡིན་གཅིག་མིན་གཉིས་བོད་རང་དབང་སློབ་ཕྲུག་ཚོགས་པའི་ཚོགས་མི་ཡིན་དགོས་ཡ་ཡོད་མ་རེད། བོད་པའི་བོད་མི་སྤྱི་བོ་གནམ་བསྟན་སུ་འདྲ་བྱས་ན་ཡང་དེའི་ཆ་ཤས་ལེན་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་རྩ་བའི་ང་ཚོའི་དེང་སང་སྤྱི་ཚོགས་ནང་ལོགས་ལ་ཅིག་དབུ་མ་ལབ་ནས་ཅིག་བྱས། རང་བཙན་ལབ་ནས་ཅིག་བྱས། ཡང་ཅིག་རྒྱ་ནག་ལ་ལས་འགུལ་སྤེལ་ན་འགྲིག་གི་མ་རེད་ལབ་ནས་ཡང་བཤད་བསྡད་མཁན་ཅིག་ཡོད་རེད་དེ། ནས་ད་ཅིག་དེ་འདི་ང་ཚོའི་སྤེལ་བསྡད་ཡ་དེ་མང་ཆེ་རང་བཙན་སྐད་ཆ་བཤད་ཀྱི་ཡོད་མ་རེད། ཅིག་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས་དང་སྐད་ཡིག་རང་མོས་ད་ཐོབ་ཐང་ཡོད་རེད་བ། སྐད་ཡིག་སྦྱང་ཡག་གི་ཐོབ་ཐང་ད་འདི་འདྲའི་གི་ཅིག་basic rights ལབ་དགོས་རེད་བ། རྨང་གཞི་གི་ཐོབ་ཐང་དེ་ཚོ་ལ་གཙོ་བོ་རྩོད་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོ་མཉམ་དུ་རྩོད་བསྡད་མཁན་དེ་ཧོང་ཀོང་ཡོད་རེད། ད་ག་ནང་བཞིན་ཤིན་ཅང་ཡོད་རེད། མོང་གོ་ལི་ཡན་ཡོད་རེད། ཨ་ནི་ཧྥ་ལུང་གོང་ཡོད་རེད། ད་མང་པོ་ཅིག་རྩོད་དགོས་དེ་མཉམ་དུ་བྱེད་དུས་ཡང་ང་ཚོས་དེ་པར་དེ་རང་བཙན་དེ་དམིགས་བསལ་གྱི་ཁོ་ཚོ་གིས་དེ་བྱེད་ཀྱི་མི་འདུག་གཙོ་བོ་གི་ད་ཅིག་བཙོན་པ་གློད་གྲོལ་བཏང་དགོས་ཡ་དང་ཐོབ་ཐང་འདྲ་མཉམ་དགོས་ཡ་དང་ད་དེ་འདྲའི་རྩོད་གནང་གི་འདུག་དེ་ང་ཚོ་ལྟ་བ་རང་བཙན་ཡིན་ན་རེད། ལྟ་བ་དབུ་མ་ཡིན་ན་རེད། ཚང་མས་ཀྱི་འདི་དགོས་ཡ་དེ་ང་ཚོའི་གི་ཁ་ལོ་གཅིག་གྱུར་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ངས་ང་རང་ཚོ་དེ་ནང་ལོགས་ནས་ཕར་ཚུར་རྩོད་པ་རྒྱག་ཡ་དེ་མ་ཡིན་པ་རེད་བ། ཡང་དེ་འདྲའི་ཁ་ཕྱོགས་སྒང་སུ་ཡང་ཚང་མ་མཉམ་དུ་དཔུང་སྒྲིག་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཁོའི་ཆོལ་ཁ་ག་རེ་ཡིན་ན་རེད། ཆོས་ལུགས་ག་རེ་ཡིན་ན་རེད། ལྟ་བ་ལངས་ཕྱོགས་ག་རེ་ཡིན་ན་རེད། ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས་རེད་བ། ཡང་ནང་ལོགས་སླེབས་དུས་ནང་ལོགས་ཏིས་ཏིས་ཡོང་གི་རེད། ད་ཐོས་མ་ཡོང་གི་རེད་དེ། ཕར་ཁ་གཏད་བཅག་དུས་ཡང་ཚང་མ་མཉམ་རུབ་བྱས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སེ།